ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཨ་ནི་ངའི་བརྙན་ཐུང་གཟིགས་ག་ཕེབས་པར་དགའ་བསུ་ཞུ་གི་ཡོད། ད་ད་རེས་ག་རེ་འདོན་ཐེངས་78འདིའི་ནང་ལ་ག་རེ་ཞུ་ཡ་ཡོད་ཟེར་ན། ཨ་ནི་ཨོ་སི་ཀྲོ་ལི་ཡའི་སྲིད་བློན་གྱིས་ཨ་ནི་ཕྱི་མི་གནས་སྤོའི་མི་གྲངས་འདི་80000ཉུང་འཕྲི་བཏང་ཡག་དེ་འདྲའི་གསལ་བསྒྲགས་བྱས་པའི་སྐོར་ཞིག་འདུག་ཡང་ངས་ཁ་སང་འདོན་ཐེངས་ཁ་ཤས་གཉིས་ཀྱི་ནང་ལ་ཡང་ཨོ་སི་ཀྲོ་ལི་ཡའི་ནང་ལོགས་གནས་ཚུལ་ཞུས་ཡོད། ད་དེ་རིང་ཡང་དེའི་སྐོར་ལ་ཡང་གཅིག་གི་དྲ་གྲོགས་རྣམ་པ་ཚོས་ཐུགས་སྣང་ཡོད་ཙང་མུ་མཐུད་སྙན་སེང་ཞུ་ན་བསམ་སོང་། གསར་འགྱུར་གསར་ཤོས་ཨོ་སི་ཀྲོ་ལི་ཡའི་གཡུལ་ས་མདུན་མ་ཟེར་བའི་དྲ་ཚིགས་ཐོག་གནས་ཚུལ་སྤེལ་བར་གཞིགས་ན། ཨོ་སི་ཀྲོ་ལི་ཡའི་སྲིད་བློན་ཨོ་ཐོ་ནི་ཨ་པེ་ནི་སིས་ཕྱི་མི་གནས་སྤོ་མི་གྲངས་གྲངས་འབོར་བཅུག་འཕྲི་བྱས་པའི་གསལ་བསྒྲགས་ཅིག་བྱས་འདུག་མ་འོངས་ལོ་ཁ་ཤས་ནང་མི་225,000གནས་སྤོ་ཉུང་དུ་གཏང་རྒྱུ་ཡིན་འདུག་རྒྱལ་ཁབ་གཅིག་ཟེར་བའི་སྲིད་དོན་ཚོགས་པ་དེས་སྲིད་གཞུང་ལ་གནོན་ཤུགས་སྤྲད་དེ་སློབ་སྦྱོང་བྱེད་པར་ཡོང་མཁན་གྱི་རྒྱ་མི་གཙོ་བོ་བྱས་པའི་སློབ་མའི་གྲངས་ཚད་ཉུང་འཕྲི་གཏོང་ས་གཙོ་བོར་དམིགས་ཡོད་པ་རེད། ཕྱི་མི་གནས་སྤོ་བྱེད་འཆར་གྱི་གྲངས་འབོར་མི་གྲངས་302,600ཡོད་ས་ནས་225,000བཅུག་འཕྲི་བྱས་པ་ཟེར་བ་དོན་དག་ངོ་མ་དེ་ག་རེ་ཟེར་ན་མི་80000ཉུང་དུ་བཏང་ཡ་ཡོད་པ་རེད། པོ་ལིན་ཧན་སན་གྱི་རྒྱལ་ཁབ་གཅིག་ཅེས་པའི་ཚོགས་པ་ནི་ཨོ་སི་ཁྲུ་ལི་ཡའི་གཡས་ཕྱོགས་ཀྱི་མི་དམངས་རིང་ལུགས་དང་མི་སེར་རིང་ལུགས་ཀྱི་ཆབ་སྲིད་ཚོགས་པ་ཞིག་རེད། སྲིད་དོན་ཚོགས་པ་དེ་1997ལོར་བཙུགས་པ་དང་ཨོ་གླིང་གྲོས་ཚོགས་གོང་མའི་འཐུས་མི་པོ་ལིན་ཧན་སན་གྱིས་འགོ་ཁྲིད་པའི་ཚོགས་པ་ཆུང་ཆུང་ཞིག་རེད། ཉེ་ཆར་ཨོ་གླིང་རྒྱལ་ཡོངས་ནང་འཚོ་བའི་འགྲོ་སོང་འཕར་བ་དང་ཁང་པའི་དཀའ་ངལ་དང་སྲོལ་རྒྱུན་གྱི་སྒྲིག་འཛུགས་ལ་མང་ཚོགས་ཀྱིས་མི་འདོད་པའི་དབང་གིས་སྲིད་དོན་ཚོགས་པ་ཆུང་ཆུང་དེར་རྒྱབ་སྐྱོར་ཤུགས་ཆེ་བྱུང་ཡོད་རེད། ཚོགས་པ་དེའི་ཆབ་སྲིད་ཀྱི་ལངས་ཕྱོགས་གཙོ་བོ་ནི་ནུས་ཤུགས་དང་གནམ་གཤིས་སྲིད་ཇུས་ཐད་རྡུལ་ཕྲན་ནུས་ཤུགས་འཕེལ་རྒྱས་གཏོང་བར་རྒྱབ་སྐྱོར་བྱེད་པ་དང་རྡོ་སོལ་གློག་ཁང་གི་དུས་ཡུན་རིང་དུ་གཏོང་བ། གཞུང་སྲོལ་གསར་པར་ངོ་རྒོལ་དང་རང་མི་རིགས་ཀྱི་ཁེ་ཕན་སྲུང་སྐྱོབ་བྱེད་པའི་ལངས་ཕྱོགས་བཟུང་ནས། ཨོ་སི་ཁྲུ་ལི་ཡ་དང་པོ་ཞེས་པར་སྐུལ་འདེད་གཏོང་བ་སོགས་ལ་བརྟེན། ཉེ་ཆར་མི་མང་གི་བསམ་ཚུལ་བསྡུ་རུབ་ཀྱི་འོས་བསྡུའི་ནང་བརྒྱ་ཆ་ཆེན་པོ་ཐོན་ནས་རྒྱུན་སྲོལ་གྱི་སྲིད་དོན་ཚོགས་པ་བཟོ་བའི་སྲིད་དོན་ཚོགས་པ་དང་རང་དབང་སྲིད་དོན་ཚོགས་པ་གཉིས་ལས་ཆབ་སྲིད་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་བྱུང་སྟེ། One National Party ཟེར་བའི་སྲིད་དོན་ཚོགས་པའི་འགོ་ཁྲིད་ཧན་སོང་གི་ཆེ་མཐོང་ཚད་གཞི་འདི་ད་ལྟའི་གཞུང་འཛིན་ཚོགས་པའི་སྲིད་བློན་ཨན་ཐོ་ནི་ཨེ་ཝ་ནིས་ལས་བརྒལ་ནས་འོས་ཤོག་འཕེན་མཁན་གྱི་ཁྲོད་དུ། སྲིད་བློན་གྱི་གདམ་ག་གཙོ་བོའི་གྲས་སུ་གྱུར་ཡོད་པས་ཨོ་སི་ཀྲོ་ལི་ཡའི་སྲིད་བློན་ཨོ་ཐོ་ནི་ཨ་ཝེ་ནི་སིས་འགོ་ཁྲིད་པའི་གཞུང་འཛིན་ཚོགས་པར་མགོ་ན་དགོས་བཟོས་ཡོད་པ་རེད། སོང་ཙང་གཞུང་འཛིན་ཚོགས་པས་ཕྱི་མི་གནས་སྤོ་བ་ཚོས་ཨོ་གླིང་གཞུང་གི་འབབ་ཁྲལ་ལ་ལེགས་སྐྱེས་ཕུལ་ཡོད་ན་ཡང་། གནས་སྤོའི་གྲངས་འབོར་ཉུང་འཕྲི་བྱ་འདོད་མེད་ཀྱང་། One National Party ཟེར་བའི་སྲིད་དོན་ཚོགས་པ་འདིས་དེ་སྔའི་ཚོགས་པ་ཆུང་ཆུང་ཞིག་ནས་ད་ཆ་རྒྱལ་ཁབ་ཀྱི་སྲིད་ཇུས་གཏན་འབེབས་བྱེད་པའི་ནུས་པ་ལྡན་ཡོད་སྟབས། ཁོང་ཚོས་རང་མི་རིགས་ཀྱི་ཁེ་ཕན་སྲུང་སྐྱོབ་ཆེད་ཕྱི་མི་གནས་སྤོ་ཡུལ་མིའི་ཚད་གཞི་ནན་དུ་གཏོང་བ་དང་མཐའ་མཚམས་དོ་དམ་བྱེད་ཤུགས་ཆེ་རུ་གཏང་རྒྱུར་ཤུགས་རྒྱག་གི་ཡོད་དུས། གཞུང་འཛིན་ཚོགས་པའི་སྲིད་བློན་ཨོ་ཐོ་ནི་ཨ་པེ་ནི་སིས་ཀྱང་ཕྱི་མི་གནས་སྤོ་བྱེད་འཆར་གྱི་གྲངས་འབོར་མི་གྲངས་306,600ཡོད་ས་ནས་225,000གཅོག་འཕྲི་བྱས་པ་ཟེར་བ་དོན་དག་ཏུ་མི་80000ཉུང་དུ་མ་བཏང་ཀ་མེད་དུ་གྱུར་ཡོད་པ་རེད། འོན་ཀྱང་སྲིད་བློན་ཨ་ཐོ་ནི་ཨ་པ་ནི་སིས་སྲིད་གཞུང་གི་ཕྱི་མི་གནས་སྤོས་ཉུང་འཕྲི་བྱས་པ་འདི་ཆབ་སྲིད་ཀྱི་དགོས་དབང་ཆེད་དུ་མིན་པར། རྒྱལ་ཁབ་ཀྱི་ཡུན་རིང་བདེ་འཇགས་དང་ཡར་རྒྱས་ཡོང་རྒྱུར་དམིགས་པ་ཡིན་ཞེས་ནན་བཤད་བྱས་འདུག་ཤེས་རྟོགས་བྱུང་བར་གཞིགས་ན། ཨོ་སི་ཁྲུ་ལི་ཡའི་རྒྱལ་དམངས་ཀྱི་དཀའ་ངལ་འདི་ཕྱི་མི་གནས་སྤོ་གཅིག་པུ་མ་ཡིན་པར། བར་ལམ་ནས་བཟུང་ཁང་གླ་དང་ཁང་པའི་རིན་གོང་འཕར་བ་དང་མཉམ། ཟོག་གོང་འཕར་ནས་དཔལ་འབྱོར་འཕེལ་རྒྱས་ཞན་དུ་ཕྱིན་ཡོད་པར་བརྟེན། ཡུལ་མི་ཚོས་མི་འདོད་པའི་ཁོང་ཁྲོ་འདི་གཞུང་འཛིན་ཚོགས་པའི་སྲིད་ཇུས་འཛིན་སྟངས་དང་འཇོན་ཐང་ལ་སྟོན་གྱི་ཡོད་པ་རེད། སྲིད་བློན་ཨ་ཐོ་ནི་ཨ་པ་ནི་སིས་ཀྱང་དེང་སང་རྒྱལ་སྤྱིའི་ཁོར་ཡུག་ནང་དཔལ་འབྱོར་ཉམས་རྒུད་དུ་སོང་བའི་ཤུགས་རྐྱེན་འོག་ཨོ་གླིང་གི་དཔལ་འབྱོར་གནས་སྟངས་ཞན་དུ་ཕྱིན་ནས་སྤྱི་ཚོགས་ཀྱི་མ་དངུལ་བགོ་འགྲེམས་ཆ་སྙོམས་པོ་ཡོང་གི་མེད་ཙང་མི་མང་གི་འཚོ་བར་ཐད་ཀར་དོ་ཕོག་འགྲོ་གི་ཡོད་དུས། མི་མང་ནང་དྲང་བདེན་མིན་པའི་སྐད་འབོད་གང་སར་བརྒྱུད་ནས་ཡོང་གི་ཡོད་པ་ཤེས་ཀྱི་ཡོད་རེད། འོན་ཀྱང་། One National Party ཟེར་བའི་སྲིད་དོན་ཚོགས་པ་དེས་མཐོ་རིམ་སློབ་གྲྭ་ཁག་ནང་ཡོང་བཞིན་པའི་སློབ་མ་འདི་དག་གི་ཐོངས་མཆན་སྤྲོད་རྒྱུར་དོ་སྣང་བྱེད་དགོས་པའི་བསམ་ཚུལ་བཏོན་ཡོད་པ་རེད། གང་ཡིན་ཟེར་ན། ཕྱི་ནས་ཨོ་གླིང་དུ་འཛུལ་སླ་ཤོས་ནི་མཐོ་རིམ་སློབ་གྲྭ་ཁག་ཡིན། རྒྱལ་སྤྱིའི་སློབ་མ་མང་པོ་དང་རྒྱ་དཀར་ནག་གཉིས་ནས་སློབ་སྦྱོང་ཆེད་ཡོང་བ་ཡིན་བཤད་ཀྱང་མང་པོ་ཅིག་སློབ་གྲྭ་ཁག་ནང་སླེབས་རྗེས་སློབ་གྲྭ་མཐར་མ་སྐྱེལ་བར་ཐོངས་མཆན་དུས་འགྱངས་ཡང་ཡང་བྱས་ཏེ་གཞིས་ཆགས་བྱེད་པ་མ་ཟད། གང་འཚམ་ནས་རང་གི་ཕ་མ་སྤུན་མཆེད་གཉེན་འཕྲད་ཡིན་སུ་བསྐོངས་ནས་ཡུན་རིང་གནས་སྡོད་བྱས་ཏེ་ཁྲིམས་འགལ་གྱི་ལས་ཀ་མང་ཤོས་བྱེད་པ་སོགས་གནད་དོན་མི་ཉུང་བ་ཞིག་བགྲངས་ཏེ་ཐོངས་མཆན་སྤྲོད་རྒྱུའི་དམ་དོན་དགོས་པ་བཤད་ཀྱི་ཡོད་པ་རེད། ཤེས་རྟོགས་བྱུང་བར་གཞིགས་ན། ཉེ་བའི་ལོ་གསུམ་ནང་དེ་སྔོན་སློབ་མ་མི་གྲངས་1300000་ནས་ས་ཡ་1300000་བར་འཕར་བའི་འཕར་ཚད་ཧ་ཅང་མཐོན་པོ་ཆགས་ཡོད། དེར་བརྟེན། One Nation Party ཟེར་བའི་སྲིད་དོན་ཚོགས་པ་དེས་ཐོངས་མཆན་སྤྲོད་རྒྱུར་དོ་སྣང་དགོས་པའི་ཁུངས་སྐྱེལ་ཆགས་ཡོད། ཡིན་ན་ཡང་སྐྱོན་གནད་སེལ་དགོས་ཀྱང་དམ་དྲག་བྱ་ཐལ་དྲགས་ན་ཨོ་གླིང་གི་མཐོ་རིམ་སློབ་གྲྭ་ཁག་ནང་གི་སློབ་མ་ཉུང་དུ་ཕྱིན་ན། རྒྱལ་སྤྱིའི་ནང་སློབ་གསོའི་འགྲན་རྩོད་ཐད་ཨོ་གླིང་འཐུས་ཤོར་འགྲོ་ཉེན་དང་གལ་ཆེ་ཤོས་སློབ་གྲྭ་འདི་དག་གི་དཔལ་འབྱོར་ཡོང་ཁུངས་ལ་དོ་ཕོག་གཏོང་སྲིད་པ་རེད་ཟེར་ཐོངས་མཆན་དོ་ནན་དགོས་པར་རྒྱབ་སྐྱོར་མ་བྱེད་གང་ཡོད་པ་རེད། ཨ་ནི་གསན་གཟིགས་གནང་བར་ཐུགས་རྗེ་ཆེ། དགའ་རྟགས་དང་བརྒྱུད་སྐུར་མཆན་འགོད་གནང་རྒྱུ་མ་བརྗེད་པ་ཞུ། གནས་ཚུལ་འདིའི་སྐོར་ཡང་མཇུག་མ་དུས་ཁོམ་རག་སོང་ན་མུ་མཐུད་སྙན་སེང་ཞུ་གི་ཡིན། ཨ་ནི་ཐུགས་རྗེ་གནང་།